རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་དབྱངས་སྐྱིད་ཡིན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་VOA ཨ་རིའི་རླུང་འཕྲིན་ཁང་ནས་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་འཁོར་དབང་ཆེན་ཐེངས་34པ་བསྩལ་ཡུལ་གནས་མཆོག་རྡོ་རྗེ་གདན་དུ་སྤྱི་ཚོགས་ཞབས་ཞུའི་ལས་དོན་གནང་བཞིན་པའི་ཚོགས་པ་དང་སྒེར་མང་པོ་ཞིག་ཡོད་པའི་ནང་ནས་ཆེ་བ་གཉིས་ཀྱི་ལས་དོན་གནང་ཕྱོགས་ཀྱི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། ཐོག་མར་དེ་ལ་ཡང་བཙན་བྱོལ་སྤྱི་ཚོགས་ཀྱི་ཁྲོད་ལ་ཡང་ཚོགས་པ་ཆེ་ཤོས་ཡིན་པའི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དུས་འཁོར་དབང་ཆེན་གྱི་རིང་དུ་སྤྱི་ཚོགས་ཞབས་ཞུའི་ལས་དོན་གནང་ཕྱོགས་ཀྱི་སྐོར་ལ་ཡང་གྲོས་གླེང་ཞུ་ཡ་ཡིན། གྲོས་གླེང་དེའི་ཆེད་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་རྡོ་རྗེ་གདན་ནས་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་གི་ཡོད། བསྟན་འཛིན་འཇིགས་མེད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པ་སངས་དབྱངས་སྐྱིད་ལགས། བཀྲ་ཤིས་བདེ་ལེགས། བསྟན་འཛིན་འཇིགས་མེད་ལགས། ད་ལྟ་ན་བཟའ་མཆོད་པ་འདི་ད་རེས་དབུས་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཚོགས་ཞབས་ཞུའི་དང་བླངས་ཞབས་ཞུ་བ་ཚོས་ན་བཟའ་མཆོད་ཡག་འདི་མཚོན་རྟགས་དེ་རེད་པ་ད། ལགས། ད་རེས་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཐེངས་34པ་དེ་ད་རྡོ་རྗེ་གདན་ལ་ཡ་གནས་མཆོག་རྡོ་རྗེ་གདན་ལ་ཡ་འདུག་ད་བསྐྱངས་བསྡད་ཡོད་རེད། དེའི་ཐོག་ལ་ཡ་ཨ་ནི་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཚོགས་ཞབས་ཞུའི་གི་ད་ཅིག་ལས་འགུལ་འདུག་ང་ཚོ་འགོ་བཙུགས་བྱས་ད་ཉིན་16ད་རིང་འདུག་ཆགས་བསྡད་ཀྱི་ཡོད་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ད་རིང་གི་ད་ཅིག་དང་བླངས་ཀྱི་ལས་གཞི་ནང་ལ་ཡ་ཨ་ནི་ཡ་དང་བླངས་པ་250ཡོད་རེད། དེ་ཞུ་དུས་ཙམ་པ་ལ་ཡ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དང་བླངས་ཀྱི་ད་ངོ་སྤྲོད་ཞེས་རེད་ང་ཚོ་ཞུ་བའི་སྐབས་ལ་ཡ་ཨ་ནི་ཁོ་རང་ཚོ་ཆ་ཚང་ལོ་ད་ལྟ་སྟོད་ཐུང་སེར་པོ་གོན་ཡ་ད་ད་ག་ནང་བཞིན་ང་ཚོ་ངོ་སྤྲོད་ལག་ཁྱེར་བཟོས་བསྡད་ཡོད་རེད། སྟོད་ཐུང་སེར་པོ་དེ་ལ་ཡ་ཨ་ནི་ཁོ་རང་ཚོ་གི་ངོ་སྤྲོད་ལག་ཁྱེར་གྱི་ད་ཅིག་ཨང་གྲངས་དེ་ང་རང་ཚོ་སྟོད་ཐུང་སྒང་ལ་ཡ་འདུག་འཁོད་བསྡད་ཡོད་ཟེར་ཅིག་ཞུ་ཡ་ཡིན། དེ་ཞུ་དུས་ཙམ་པ་ལ་ཡ་ཨ་ནི་མི་མང་ངོས་ནས་དང་བླངས་ཅིག་ལ་ཡ་ཨ་ནི་ཅིག་ངོས་འཛིན་བྱེད་ཡ་གི་ཅིག་མཚོན་རྟགས་དེ་ཨ་ནི་ང་རང་ཚོ་གི་སྟོད་ཐུང་སེར་པོ་དེ་བྱས་ད་ག་ནང་བཞིན་ངོ་སྤྲོད་ལག་ཁྱེར་དེ་ཆགས་བསྡད་ཡོད་ཟེར་ཅིག་ཞུ་ཡ་ཡིན་ལོ། ལགས་སོ། བསྟན་འཛིན་འཇིགས་མེད་ལགས། ད་ལྟ་དབུས་གཞོན་ནུ་ལྷན་ཚོགས་ཀྱི་དང་བླངས་ཞབས་ཞུ་བ་ཚོས་གནས་མཆོག་རྡོ་རྗེ་གདན་ལ་ཡ་ཞབས་ཞུ་ལས་རིགས་མི་འདྲ་བ་སྡེ་ཚན་དགུ་ཙམ་ཅིག་ཡོད་རེད་གསུང་གི་འདུག་དགུ་ཙམ་ཅིག་ག་རེ་ག་རེ་རེད་ན། ལགས། པ་སངས་དབྱངས་སྐྱིད་ལགས། ང་རང་ཚོ་ད་ལན་གྱི་ཅིག་དུས་འཁོར་དབང་ཆེན་ལ་ཡ་སྤྱི་ཚོགས་ཞབས་ཞུ་གི་ལས་ཚན་སྡེ་ཚན་དགུ་དེ་ནང་ལ་ཡ་ད་ང་ཚོ་གསལ་བསྒྲགས་ཁང་ཅིག་ཆགས་བསྡད་ཀྱི་ཡོད་རེད། གསལ་བསྒྲགས་ཁང་གི་རྒྱུན་དུ་ཨ་ནི་ང་རང་ཚོ་མི་མང་ཚོ་ལ་ཡ་གསུང་ཆོས་དང་འབྲེལ་བའི་གི་གསལ་བསྒྲགས་རེད། ད་ག་ནང་བཞིན་ཛ་དྲག་གི་གནས་ཚུལ་རེད། དེ་འདྲའི་གི་ཐོག་ནས་ཨ་ནི་མི་གླ་བ་དང་དེ་འདྲའི་གི་སོགས་པའི་གི་གནས་ཚུལ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ང་ཚོ་གསལ་བསྒྲགས་བྱེད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་གཉིས་པ་དེ་ང་ཚོ་ཛ་དྲག་གི་ད་ཅིག་སྡེ་ཚན་ཅིག་ཆགས་བསྡད་ཀྱི་ཡོད། ཛ་དྲག་གི་སྡེ་ཚན་ནང་ལ་ཡ་ང་ཚོ་ད་ཅིག་མེ་ཌི་ཀལ་ཊིམ་བྱས་བྱས་ད་ནད་པ་ཆགས་ཡ་ད་དེ་འདྲའི་གི་ད་ན་ཚ་བྱུང་བ་ད་དེ་འདྲའི་གི་གནས་ཚུལ་ཡོང་བའི་སྐབས་ལ་ཡ་ཨ་ནི་ང་ཚོ་ཅིག་སྡེ་ཚན་གཅིག་བྱས། ཨ་ནི་དེ་མཉམ་དུ་ལ་ཡ་ཨ་ནི་ད་ལྟ་ཅིག་འདས་གྲོངས་ཀྱི་གནས་ཚུལ་དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་ཡོང་བའི་སྐབས་ལ་ཡ་ཡང་ཁོ་རང་ཚོ་ལ་ཡ་མཐུན་རྐྱེན་སྦྱར་དགོས་ཡ་ཅིག་སྐུ་ཞབས་གྲ་སྒྲིག་བྱེད་དགོས་ཡ་ད་ག་ནང་བཞིན་ད་ཕུང་པོ་དེ་ཚོ་ཅིག་ག་རེ་ཟེར་དགོས་རེད། ད་ཅིག་གྲ་སྒྲིག་བྱེད་དགོས་ཡ་དེ་འདྲའི་གི་ཐོག་ནས་ང་ཚོ་སྡེ་ཚན་གཅིག་བྱས། འདི་མཉམ་དུ་ལ་ཡ་ད་ལན་ང་ཚོ་དམིགས་བསལ་གྱི་ཝིལ་ཅེར་གྱི་མཐུན་རྐྱེན་ཅིག་ཕུལ་བསྡད་ཡོད། ཨ་ནི་རྒན་འཁོགས་ཚོ་རེད། ད་ག་ནང་བཞིན་ཅིག་གོམ་པ་རྒྱབ་མ་ཐུབ་མཁན་ཚོ་ལ་ཡ་ང་ཚོ་རོགས་པ་བྱེད་ཡ་ལ་ཡ་ཝིལ་ཅེར་གྱི་མཐུན་རྐྱེན་བྱས། དེ་ནས་ང་ཚོ་སྡེ་ཚན་གཅིག་དེ་བདེ་སྲུང་གི་སྡེ་ཚན་ཆགས་བསྡད་ཀྱི་ཡོད་རེད། ད་མི་མང་མང་པོ་ཅིག་འདུག་སེ་ཕེབས་བསྡད་ཡོད་རེད། ད་རིང་གི་དུས་འཁོར་དབང་ཆེན་ལ་ཡ་ཕལ་ཆེར་200000ལྷག་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་མང་པོ་ཅིག་གུར་ནང་ལ་ཡ་བཞུགས་ཡ་གི་གནས་སྟངས་ཅིག་ཆགས་དུས་ཙམ་པ་ཨ་ནི་གསུང་ཆོས་ཕེབས་པའི་སྐབས་ལ་གུར་སྟོང་པ་ལྷག་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་འདྲའི་གི་དུས་ཚོད་ལ་ཡ་ཨ་ནི་ང་ཚོ་གི་གུར་སྲུང་སྐྱོབ་བྱེད་ཡ་ད་ག་ནང་བཞིན་མཚན་ལ་ཡ་ཡིན་པ་ནས་ང་ཚོ་ཨ་ནི་བདེ་སྲུང་གི་ཐོག་ནས་ང་ཚོ་མི་མང་ལ་ཡ་སྲུང་སྐྱོབ་བྱེད་ཡ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་རྒྱལ་བ་ཀརྨ་པ་ཡི་གི་ད་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་གསུས་པ་བླ་བྲང་གི་ཐོག་ནས་དེ་ལ་ཡ་རྒན་འཁོགས་དང་ཉམ་ཐག་མང་པོ་ཅིག་དེ་ལ་ཡ་བཞུགས་ཀྱི་ཡོད་རེད། དེ་ལ་ཡིན་པ་ནས་ང་ཚོ་ཨ་ནི་རུ་ཁག་ཅིག་དེ་ལ་ཡ་ཁོང་ཚོ་ལ་ཡ་ཅིག་རོགས་པ་བྱེད་ཡ་ཆེད་དུ་བཞག་བསྡད་ཡོད། དེ་ནས་ང་ཚོ་བོད་ནས་ཕེབས་མཁན་ཚོ་ད་ལྟ་སྣེ་ལེན་ཁང་ལ་ཡ་བཞུགས་ཀྱི་ཡོད་རེད། དེ་ལ་ཡ་སྣེ་ལེན་ཁང་ལ་ཡ་ང་ཚོ་ཅིག་རུ་ཁག་ཅིག་སྡེ་ཚན་ཅིག་བསྡད་ཡོད། དེ་ནས་ད་གལ་ཆེ་ཤོས་ཅིག་དེ་ཨ་ནི་ཕྱི་ལོགས་ནས་ཕེབས་མཁན་མང་པོ་ཅིག་ད་མེ་འཁོར་བབས་ཚུགས་ཁག་རེད། དེ་འདྲའི་ཐོག་ནས་ཕེབས་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་རུ་ཁག་མེ་འཁོར་བབས་ཚུགས་ཁག་ད་ལྟ་ག་ཡ་ལ་ཡ་ང་ཚོ་རུ་ཁག་ཅིག་བྱས། དེ་ནས་པཊ་ན་གི་མེ་འཁོར་བབས་ཚུགས་ཁག་ལ་ཡ་ཅིག་བྱས། དེ་ནས་པཊ་ན་གི་གནམ་ཐང་ལ་བྱས་བྱས་འདུག་བྱས་བྱས་ད་ད་རིང་ང་ཚོ་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་སྤྱི་ཚོགས་ཞབས་ཞུ་གི་ད་སྡེ་ཚན་དགུ་དེ་འདུག་ཆགས་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན་ལོ། ལགས་སོ། འཇིགས་མེད་ལགས། ད་ད་རིང་ཆོས་ཞུ་བ་ད་ད་ལྟ་བར་དུ་སྔོན་འགྲོའི་གསོལ་མཆོད་ཀྱི་བར་དུ་འབུམ་གཅིག་དང་ཕྱེད་ཀ་མན་ཙམ་ཅིག་ཕེབས་ཡོད་ཅེས་གསུང་གི་འདུག་ད་མ་ཚད་པའི་ད་ལྟ་དུས་དབང་ཆེན་རང་སྐབས་སུ་ད་མི་འབོར་ད་དུང་ལས་མང་འགྲོ་དུས་ཁྱོན་བསྡོམས་པས་འབུམ་གཉིས་མ་ཟིན་ཙམ་གསུང་གི་འདུག་རྣམ་པ་ཚོ་དང་བླངས་200ལྷག་ཅིག་གིས་ད་ག་ཚོད་རེད། མི་འབུམ་གཉིས་ཙམ་འཛོམས་ཡུལ་ཅིག་ལ་ཡ་ཕྱག་ལས་གནང་དུས་ཙམ་པ་ད་ཕྱག་ལས་དངོས་གནས་ཞེ་པོ་ཅིག་གི་ག་ཚོད་རེད། རྒྱ་ཆེན་པོ་ཡིན་གྱི་རེད། ཡང་དབུས་གཞོན་ནུ་ལྷན་ཚོགས་གཅིག་པོ་མ་ཡིན་པའི་ཡང་དང་བླངས་ཞབས་ཞུ་བ་སྒེར་དང་ཚོགས་པ་དང་མང་པོ་གཞན་དག་ཡོད་ས་རེད་པ། ནི་སུ་སུ་ཡོད་ན་འཇིགས་མེད་ལགས་ཐུགས་མཁྱེན་པ་དེ་འདི། ལགས། སྤྱིར་བཏང་གི་ད་ལྟ་སྡེ་ཚན་དགུ་དེ་ད་ཅིག་ཆ་ཚང་ཅིག་གཞོན་ནུ་ལྷན་ཚོགས་ཀྱི་དང་བླངས་ཀྱི་ཁོ་རང་ཚོ་ངོས་ནས་ཞབས་ཕྱི་ཞུས་བསྡད་ཀྱི་ཡོད་རེད། ད་ད་ལྟ་ཁོར་ཡུག་གཙང་མ་བཟོ་ཡ་ཁ་ཅིག་ད་དེ་འདྲའི་གི་སྡེ་ཚན་ཞིག་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་འོག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་བུད་མེད་ལྷན་ཚོགས་རེད། ད་ག་ནང་བཞིན་ཨ་ནི་ཝཱ་ར་ཎ་སི་གི་སློབ་གྲྭའི་གི་ཚོགས་པ་རེད། ད་ག་ནང་བཞིན་ས་རཱ་སློབ་གྲྭའི་ཁོ་རང་ཚོ་སློབ་ཕྲུག་སློབ་མ་ཚོ་རེད། དེ་ནས་ད་ལྟ་སུ་ཇཱ་སློབ་གྲྭ་གི་ཡང་ཅིག་སློབ་ཕྲུག་སློབ་མ་ཁག་ཅིག་ཕ་གིར་ལ་ཡ་ཨ་ནི་བག་ལེབ་བཟོ་ཡ་ད་དེ་འདྲའི་གི་ད་རོགས་པ་ཅིག་གནང་བསྡད་ཀྱི་འདུག་ཞེས་ཅིག་ཞུ་ཡ་ཡིན་ལགས། ལགས་སོ། འཇིགས་མེད་ལགས། ད་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ཡང་སྨན་སྒར་དེ་འདྲའི་ནས་གཞི་རྩ་བཙུགས་གནང་ཡོད་ས་རེད། འཇིགས་མེད་ལགས། ད་ད་ལྟ་རྣམ་པ་ཚོས་ཀྱི་ད་ལྟ་ཞབས་ཞུའི་གི་ལས་དོན་དེ་ཚོའི་ནང་ལོགས་ནས་ང་ཚོའི་ཆོས་ཞུ་བ་དེ་ཚོར་ཕར་བཀའ་འདྲི་ཞུ་དུས་ཙམ་པ། མངོན་གསལ་དོད་ཤོས་དང་ཕན་ཐོགས་ཤོས་དང་དེ་ཚོ་ད་མི་འཚོལ་ཞིབ་ལ་སོགས་པའི་གི་དྲིལ་བསྒྲགས་ཀྱི་སྡེ་ཚན་གཉིས་འདུག་ཨ་ན། ཁོ་དེ་ཚོས་ཞུ་ཕན་ཐོགས་འདུག་གསུང་གི་འདུག་མང་པོ་ཅིག་གིས། ད་འདི་སྐད་གྲགས་ཞེ་དྲག་འདུག་ཆོས་ཞུ་བ་ཚོའི་ནང་ལ་ཡ་ག་རེ་ག་རེ་གནང་གི་ཡོད་རེད། དྲིལ་བསྒྲགས་ལས་ཁང་གཉིས་དེ་ནས། ལགས་འོང་། ད་དེ་ལགས་འོང་། ད་དྲིལ་བསྒྲགས་དེ་ད་ང་ཚོ་དེ་རྒྱང་བསྒྲགས་ད་ལྟ་ཅིག་ད་རྡོ་རྗེ་གདན་གྱི་གཡས་གཡོན་ལ་ཡ་རྒྱང་བསྒྲགས་ཕལ་ཆེར་150་ང་ཚོ་བཙུགས་ཡོད་རེད། དེ་ཞུ་དུས་ཙམ་པ་ལ་ཡ་ད་ཅིག་ས་ཆ་རྒྱ་ཆེན་པོ་ཅིག་ལ་ཡ་ང་ཚོ་གིས་ད་གསལ་བསྒྲགས་དེ་སྙོབ་ཐུབ་ཡ་ཅིག་བྱས། དེ་ཞུ་དུས་ཙམ་པ་ལ་ཡ་ད་མི་མང་མང་པོ་ཅིག་འཛོམས་དུས་སྒང་ལ་ཡ་ཨ་ནི་རང་བཞིན་གྱིས་ད་ཅིག་ཕྲུ་གུ་བརླག་ཡ་དང་ལོ་རྒན་གོག་བརླག་ཡ་དང་ཡང་ལམ་ཁ་བརླག་ཡ་དེ་འདྲའི་གི་གནས་ཚུལ་འདི་ཡོང་བསྡད་ཀྱི་འདུག་དེ་ཞུ་དུས་ཙམ་པ་ལ་ཡ་ཨ་ནི་ང་ཚོའི་གི་གསལ་བསྒྲགས་ཁང་གི་རྒྱུན་དུ་དེ་འདྲའི་ཅིག་གསལ་བསྒྲགས་བྱེད་པའི་སྐབས་ལ་ཡ་ཨ་ནི་རང་བཞིན་ཡང་ཚུར་ཁ་བྲལ་བ་དེ་ཚོ་ཚུར་རྙེད་ཡས་དང་དེ་འདྲའི་གི་གནས་ཚུལ་ཡོང་དུས་ཙམ་པ་ཨ་ནི་མི་མང་དགའ་པོ་ཞེ་པོ་བྱེད་ཡས་དང་དེ་འདྲའི་ཅིག་རེད། ད་ག་ནང་བཞིན་ཡང་གསུང་ཆོས་དང་འབྲེལ་བའི་ཐོག་ནས་ད་གསུང་ཆོས་ཀྱི་དུས་ཚོད་དེ་ཚོ་ཏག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 ་མི་མང་ལ་ཡ་དྲན་གསོ་ཆེད་དུ་ཞུ་ཡས་རེད། དེ་འདྲའི་གི་ཐོག་ནས་ཡང་མི་མང་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་ལ་ཡ་ཐུགས་ཕན་གསོས་དུས་ཙམ་པ་ཨ་ནི་རང་བཞིན་ཁོ་རང་ཚོ་ངོས་ནས་ཅིག་ད་གསལ་བསྒྲགས་ཁང་དེ་ཨ་ནི་ཕན་ཐོགས་པོ་ཞེ་པོ་ཅིག་འདུག་ཅེས་ད་འདི་གསུང་གི་ཡོད་རེད། ད་དེ་བཞིན་དུ་ང་ཚོ་གསལ་བསྒྲགས་ཁང་གཅིག་དེ་ང་ཚོ་ད་ལྟ་ཅིག་མཆོད་རྟེན་གྱི་འགྲམ་ལ་ཡ་ད་གསལ་བསྒྲགས་ཁང་ཨ་མ་བཟོ་འདྲ་ཅིག་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་གསལ་བསྒྲགས་ཁང་གཉིས་པ་དེ་ད་ལྟ་ང་ཚོ་མི་མང་གི་གུར་ཡོད་ས་དེ་ལ་ཡ་མ་ག་དྷ་ཡུ་ནི་ཝར་སི་ཊི་ཟེར་ཅིག་གསུང་གི་ཡོད་རེད། དེ་བོད་མིའི་སྒྲིག་འཛུགས་ཀྱི་ད་མི་མང་གི་གུར་གྱི་ད་དེ་ས་ཆ་ཆགས་བསྡད་ཀྱི་འདུག་དེ་ལ་ཡིན་པ་ནས་ང་ཚོ་གསལ་བསྒྲགས་ཁང་གཅིག་ཡོད། དེ་ཞུ་དུས་ཙམ་པ་གསལ་བསྒྲགས་ཁང་གཉིས་ཆ་གི་ཐོག་ནས་ཨ་ནི་ང་ཚོ་གི་ངོས་ནས་མི་མང་ཚོ་ལ་ཡ་གསལ་བསྒྲགས་གནང་ཡས་ད་དེ་འདྲའི་གི་ཐོག་ནས་འགྲོ་བསྡད་ཡོད་ཅེས་ཞུ་ཡས་ཡིན་ལགས། ལགས་སོ། འཇིགས་མེད་ལགས། ཨ་ནི་ད་ལྟ་བར་དུ་ད་ཉི་མ་འདི་གའི་བར་དུ་མི་བོར་བརླག་ཕྱིན་པ་དང་གཞོན་ནུ་ལྷན་ཚོགས་ཀྱིས་རོགས་པ་གནང་བྱས་ཚུར་རྙེད་པ་དང་དེ་འདྲས་ཀྱི་དཔེ་མཚོན་དང་། ཨ་ནི་ཡང་མི་མང་པོ་ཅིག་ཕྱོགས་མང་པོ་ནས་ཕེབས་ཀྱི་ཡོད་ཙང་འཛམ་གླིང་རྒྱལ་ཁབ་80་ཙམ་ཡོད་རེད་པ། ད་རེས་ཕེབས་ཀྱི་ཡོད་དུས་ཕར་ཚུར་ཐུག་མ་ཐུག་གི་དཀའ་ལས་ཡོད་དུས་དེ་འདྲས་ལ་ཕན་ཐོགས་པའི་དཔེ་མཚོན་ར་དེ་འདྲས་གཅིག་གཉིས་ཤིག་གསུང་ཡ་ཡོད་པས། ལགས་འོ། ད་དེ་ཁ་སང་ད་ལྟ་ང་ཚོ་འབྲུག་པའི་གི་ད་ད་རིང་ཆོས་ཞུ་བ་ནང་ལ་ཡ་ད་ཧི་མ་ལ་ཡན་གྱི་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ལ་དྭགས་རེད། ད་ག་ནང་བཞིན་འབྲུག་རེད། དེ་ནས་ང་ཚོ་མོན་རྟ་དབང་དང་དེ་ནས་ཆོས་ཞུ་བ་ཕེབས་མཁན་མང་པོ་ཞེ་པོ་ཅིག་འདུག་དེ་བཞིན་དུ་ང་ཚོ་གསལ་བསྒྲགས་ཁང་གི་རྒྱུན་དུ་ང་ཚོ་སྐད་ཡིག་འདྲ་མིན་བརྒྱད་ཀྱི་ཐོག་ནས་ང་ཚོ་གསལ་བསྒྲགས་བྱེད་ཀྱི་ཡོད། ཨིན་ཇི། བོད་སྐད། ཧིན་དི་ཡིན་པ་བྱས། དེ་སྒང་ལ་ཡ་ནེ་པ་ལི་སྐད་བྱས། ལ་དྭགས་ཀྱི་སྐད་བྱས། པད་མ་བཀོད་པའི་གི་ཁོ་རང་ཚོ་སྐད་བྱས། དེ་ནས་རྒྱ་སྐད་བྱས། འདུག་བྱས་བྱས་སྐད་ཡིག་འབྲུག་གི་སྐད་བྱས་བྱས་འདུག་བྱས་བྱས་སྐད་ཡིག་བརྒྱད་ཀྱི་ཐོག་ནས་ང་ཚོ་གསལ་བསྒྲགས་ཞུ་དུས་ཙམ་པ་ལ་ཡ་ཨ་ནི་མི་མང་ཅིག་ཆ་ཚང་ལ་ཡ་ང་ཚོ་སྙོབ་ཡས་ཁ་ཅིག་ད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དཔེར་ན་ཁ་སང་འདྲ་བོ་བྱས་ན་འབྲུག་པའི་གི་ད་ཅིག་ཨ་མ་ལགས་ཅིག་བརླག་བྱས་དེ་འདྲའི་གི་གནས་ཚུལ་བྱུང་གི་རེད། དེ་བརླག་པའི་སྐབས་ལ་ཡ་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། གསལ་བསྒྲགས་གཅིག་པོ་ཅིག་མ་ཡིན་པ་ཡང་ང་ཚོ་ཨིན་ཇིའི་ཐོག་ལ་ཞུ་ན་search teams བྱས་བྱས་འདྲ་ཅིག་གསུང་གི་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཡང་མི་འཚོལ་ཡས་ཀྱི་རང་ང་ཚོ་རུ་ཁག་ཅིག་བཟོས་བྱས། ལགས་འོང་། འཚོལ་ག་འགྲོ་ཡས་ཀྱི་རུ་ཁག་ཅིག་བཟོས། ཨ་ནི་ཅིག་པར་དེ་ཚོ་རྒྱབ། པར་དེ་ཚོ་ཁོ་རང་ཚོ་གི་པར་ང་ཚོ་ལེན། ཨ་ནི་པར་དེ་ཚོ་ང་ཚོ་གི་སྤྱི་ཚོགས་ཀྱི་ད་ལྟ་WhatsApp ཞུ་གི་ཡོད་རེད་བ། ད་ལྟ་ང་ཚོ་ཕར་ཚུར་ཅིག་མཐུན་རྐྱེན་ཅིག་ཡོད་རེད་བ། དེ་འདྲའི་ཐོག་ནས་པར་དེ་ཚོ་ཡར་མར་བཏང་། ཨ་ནི་ཚང་མ་ལོ་ཕར་ཕྱིན་འཚོལ་ག་འགྲོ་བྱས། ད་གང་ལྟར་ཕར་ཕྱིན་ཚུར་ཕྱིན་ཆུ་ཚོད་4་རྗེས་ལ་ཡ་རྙེད་པ་རེད། རྙེད་དུས་ཙམ་པ་ལ་ཡ་དངོས་གནས་རང་ཅིག་ད་ཨ་མ་དང་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་ཕ་མ་དང་སྤུན་ཀྱག་དང་ཁོ་རང་ཚོ་ཚང་མ་ལོ་ཅིག་འཛོམས་དུས་ཙམ་པ་མིག་ཆུ་བཏང་མཁན་དང་དེ་འདྲའི་གི་གནས་སྟངས་ཡོང་གི་འདུག་ང་ཚོ་ཡིན་པ་ནས་དངོས་གནས་འདོད་པ་ཁེངས་མཁན་དང་། ཨ་ནི་དངོས་གནས་རང་ད་ང་ཚོ་ངོས་ནས་ཞུས་བསྡད་ཡ་དེ་ད་དངོས་སུ་ང་ཚོ་དེ་དོ་དགོང་དབང་ཆེན་དངོས་སུ་ཅིག་ཆོས་ཞུ་ཡ་ཡིན། ང་ཚོ་ཅིག་ཞུ་ཡ་དེ་རག་གི་ཡོད་མ་རེད། ད་ཡིན་པ་ཡིན་ནའི་ང་ཚོ་ངོས་ནས་ད་ལྟ་སྤྱི་ཚོགས་ཞབས་ཕྱི་ཞུ་ཡ་དེ་ཡིན་པ་ནས་ཆོས་རེད་ཟེར་ཅིག་ང་ཚོ་ཞུས་བསྡད་པ་དེ་ད་དངོས་སུ་རང་དང་བླངས་ཚོ་ཁོ་རང་ཚོ་གི་གནང་མཁན་ཚོ་གི་ཨ་ནི་ཚོར་བ་ཅིག་དེ་འདྲ་ཅིག་སླེབས་ཀྱི་འདུག་ཟེར་ཅིག་ནས་གསུང་གི་འདུག་ལགས། རེད། དེ་མ་ཚད་པའི་རྣམ་པ་ཚོ་གི་ད་ལྟ་ཛ་དྲག་སྡེ་ཚན་ཞིག་འདུག་ཨ། ཛ་དྲག་སྡེ་ཚན་ཆ་བཞག་པ་ཡིན་ན། ད་མི་འདས་གྲོངས་གྱུར་པ་དེ་འདྲ་བྱུང་གནང་བ་ཡིན་པ་ཡིན་ན་ཡང་ཕུང་མཆོད་གནང་ཡ་ལ་སོགས་པའི་དེ་འདྲ་ཕྱག་ལས་གནང་གི་ཡོད་ཟེར་བ། ལགས་འོང་། ལགས་འོང་། སྤྱིར་བཏང་བོད་མིའི་སྒྲིག་འཛུགས་ངོས་ནས་ད་རིང་ཅིག་དེ་འདྲའི་ཅིག་གྲོངས་པ་དང་དེ་འདྲའི་གནས་ཚུལ་ཅིག་བྱུང་ན། ཨ་ནི་ཅིག་ག་རེ་ཟེར། སྐུ་ཞོ་གྲ་སྒྲིག་བྱེད་ཡ་རེད། ད་ག་ནང་བཞིན་ད་ཕུང་པོ་ཅིག་མེ་སྲེག་བཏང་ཡ་ཁ་ཅིག་ད་ཅིག་ཤིང་དང་སྣུམ་དང་ཆ་ཚང་གི་ད་འགྲོ་སོང་དེ་ཚོ་ཆ་ཚང་བོད་མིའི་སྒྲིག་འཛུགས་ཀྱིས་གནང་གི་ཡོད་རེད། དེ་ཡིན་དུས་ག་ལ་ད་ང་ཚོ་ངོས་ནས་ད་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་ལ་ཡ་ཨ་ནི་ཅིག་ད་ལྟ་ཅིག་གྲ་སྒྲིག་བྱེད་ཡ་ད་དེ་ཚོ་ང་ཚོ་བྱེད་བསྡད་ཀྱི་ཡོད་ཟེར་ཅིག་ཞུ་ཡ་ཡིན། དེ་ཡིན་པ་ནས་ད་ཅིག་ད་རིང་ད་ཅིག་ང་རང་ཚོ་ཕལ་ཆེར་བདེ་སྐྱིད་གླིང་གི་ ཅིག་ལོ་རྒན་པ་རྨོ་མོ་ལགས་ཅིག་གྲོངས་ཤག་ཨ་ནི་མོ་རང་ག་རེ་ཟེར་ཕ་སྤུན་ཀྱག་ཚོ་གིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་ཞབས་བརྟན་ཞུ་ཡ་དེ་ཆ་ཚང་ཅིག་གནང་། དེ་ནས་མར་ཕུང་པོ་སྐྲག་ས་ལ་ཡ་འདུག་བྱས་ཅིག་ང་ཚོ་གནང་དུས་ཙམ་ག་ལ་ཡ་ད་ཅིག་ཁོ་རང་ཚོ་སྤུན་ཀྱག་དང་ཅིག་ག་རེ་ཟེར་དགོས་རེད། ད་ཁོ་རང་ཚོ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ད་དེ་འདྲའི་གི་གནས་ཚུལ་འདི་ཡོང་དུས་ཙམ་པ་ལ་ཡ་ད་སྤྱིར་བཏང་བློ་ཕམ་པོ་གི་གནས་ཚུལ་རེད། ད་ཡིན་པ་ཡིན་ནའི་ད་ང་ཚོ་གི་མཐུན་རྐྱེན་དེ་འདྲའི་སྦྱར་དུས་ཙམ་པ་ལ་ཡ་ཨ་ནི་ཁོ་རང་ཚོ་སྤུན་ཀྱག་དང་ནང་མི་ཚོ་གི་ཡིན་པ་ཡིན་ནའི་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ལ་ཡིན་པ་ཡིན་ནའི་བཀའ་དྲིན་ཆེ་ཞུ་ཡ་དང་ཨ་ནི་གཞོན་ནུ་ལྷན་ཚོགས་ལ་ཡིན་པ་ཡིན་ནའི་ཐུགས་རྗེ་ཆེ་ཞེས་ཞུ་ཡ་གི་གནས་སྟངས་ཡིན་ནའི་ཡོང་བསྡད་ཀྱི་འདུག་ལགས། ལགས་སོ། ད་རྒྱུན་དུ་དུས་འཁོར་དབང་ཆེན་སྐབས་སུ་མི་མང་པོ་ཅིག་གིས་ད་གནས་མཆོག་རྡོ་རྗེ་གདན་གནས་རྩ་ཆེན་པོ་རེད། དེ་ལས་ད་མི་མང་དྲགས་ནས་མཉམ་འཛོམས་བྱེད་དུས་ཙམ་པ་ཁོར་ཡུག་གཙང་མ་མེད་པ་དང་ཐལ་བ་མང་པོ་དང་དེ་འདྲ་མང་པོ་ཅིག་དེ་སྔོན་གྱི་དུས་འཁོར་དབང་ཆེན་ཁག་སྐབས་སུ་ཡ་ད་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་ཁྱོན་བསྡོམས་པས་ད་ལྟ་བར་དུ་ཐེངས་མ་བཞི་གནང་ཡོད་རེད་པ། དེ་བར་དུ་མང་པོ་ཅིག་འོ་དེ་གི་ད་ག་ཚོད་རེད། དཀའ་ངལ་ཅིག་ཡོད་རེད། ཡིན་ནའི་ད་ལོ་རྦད་དེ་གཙང་མ་འདུག་གསུང་མཁན་མང་པོ་ཅིག་འདུག་ནམ་རྒྱུན་ལས་ཞེ་དྲག་གཙང་མ་འདུག་བོད་གཞོན་ནུ་ལྷན་ཚོགས་དང་དེ་བཞིན་ད་ཚོགས་པ་གཞན་དག་མང་པོ་ཡོད་ཀྱི་རེད། ཁོར་ཡུག་གཙང་མ་དང་ད་འདིའི་སྐོར་ལ་ཡ་ཕྱག་ལས་ག་རེ་ག་རེ་གནང་དགོས། ག་འདྲས་གནང་དགོས། ཉིན་མཚན་མེད་པ་ལ་ཡ་གནང་བཞུགས་ཀྱི་ཡོད་ས་རེད་པ། ལགས། སྤྱིར་བཏང་གི་ད་ལྟ་རྡོ་རྗེ་གདན་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཡར་རྒྱས་ཞེ་པོ་ཅིག་འགྲོ་བའི་གི་དེ་འདྲའི་གི་གནས་སྟངས་ཅིག་རེད། ཅིག་སྔོན་མ་ལས་རྩིས་བྱས་ན་མངའ་སྡེ་གཞུང་དང་ད་ག་ནང་བཞིན་ད་ཅིག་ས་གནས་གཞུང་གི་ཐོག་ནས་ཨ་ནི་ཅིག་ལམ་ཁ་དང་དེ་ཚོ་ཡར་རྒྱས་བཏང་ཡས་དང་གཙང་མ་ཉར་དགོས་ཡས་དང་ཁོ་རང་ཚོ་དེ་ཚོ་གནང་བསྡད་ཀྱི་འདུག་བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟ་ཁོ་རང་ཚོ་གི་དང་བླངས་ཀྱི་ཐོག་ནས་ཡང་ཅིག་ཁོར་ཡུག་གཙང་མ་བཟོ་ཡས་ཀྱི་དེ་འདྲའི་ཅིག་དང་བླངས་ཁོ་རང་ཚོ་མང་པོ་ཅིག་འདུག་ང་ཚོ་ངོས་ནས་ཅིག་ཡང་སེ་ཡང་སེ་ཅིག་གསལ་བསྒྲགས་ཁང་གི་རྒྱུན་དུ་མི་མང་ཚོ་ལ་དྲན་གསོ་ཆེད་དུ་ཞུས་བསྡད་ཀྱི་ཡོད། ཁོར་ཡུག་གཙང་མ་ཉར་དགོས་ཀྱི་ཡོད་རེད། གནས་རྩ་ཆེན་པོ་དེ་ལ་ཡ་འདུག་ཕེབས་པའི་སྐབས་ལ་ཡ་ས་ཆ་ཡིན་པ་ནས་རྩ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོ་ཚང་མ་ལོག་གི་ས་ཆ་གཙང་མ་ཉར་དགོས་ཡ་དང་སོ་སོའི་འཕྲོད་བསྟེན་ལ་ཡ་ཅིག་དོ་སྣང་སྤྲད་དགོས་ཡ་དང་དེ་འདྲའི་ཐོག་ནས་ང་ཚོ་ཡང་སེ་ཡང་སེ་གསལ་བསྒྲགས་བྱེད་དུས་ཙམ་པ་དེ་ཡིན་པ་ནས་དེ་ཐུགས་ཕན་གསོས་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། འཇིགས་མེད་ལགས། ད་ག་ཚོད་རེད། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཡིན་ན་རྒྱུན་དུ་ནས་ད་བོད་པའི་འཐབ་རྩོད་ཀྱི་ནང་ལོགས་ལ་ཡ་འབད་བརྩོན་གནང་དང་ལས་འགུལ་སྤེལ་གནང་མཁན་དང་ད་ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ཁྲོད་ལ་ཡ་སྐད་གྲགས་ཞེ་དྲག་ཡོད་རེད། བོད་ནང་ལོགས་ལ་གནས་ཚུལ་ག་རེ་བྱུང་བ་ཡིན་ནའི་ལས་ཐུགས་ཁུར་ཆེན་པོའི་ཐོག་ནས་ད་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་གནང་ཡོད་རེད། ད་རེས་ད་དུས་འཁོར་དབང་ཆེན་འདི་ལ་མི་ཚང་མའི་སེམས་སྡུག་ཆེ་ཤོས་དེ་བོད་ནང་ནས་ཕེབས་མཁན་མང་པོ་ཅིག་ཡོང་མ་ཐུབ་པ་དང་ད་ག་ནང་བཞིན་གནས་སྐོར་སོགས་ལ་ཕེབས་ཡོད་པ་དེ་ཚོ་ཡང་དུས་འཁོར་དབང་ཆེན་གྱི་གོང་ལ་ཡ་ཕར་ཕྱིར་ལོག་གནང་དགོས་ཡ་བྱུང་བ་སོགས་ཀྱི་གནས་ཚུལ་བྱུང་ཡོད་རེད་པ། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་གནས་ཚུལ་དེ་ཚོའི་ཐོག་ལ་ཡ་དགོངས་ཚུལ་ག་རེ་བྱུང་གནང་ཡོད་ན། ལགས་འོ་ད་ད་ག་རེད། པ་སངས་ལགས་གསུངས་པ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་དེ་ལ་ཡ་གནས་མཇལ་ག་ཕེབས་ཡས་དང་ད་ག་ནང་བཞིན་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ཅིག་བྱིན་རླབས་ཟེར་དགོས་རེད་པ། དེ་འདྲའི་བཞེས་ཡས་དང་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཕེབས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་བློ་ཕམ་པོ་ལ་ཡ་ཁོ་རང་ཚོ་ད་ཕར་ལོག་དགོས་ཡས་ཀྱི་གནས་སྟངས་ཅིག་འདུག་ཆགས་པ་རེད། དེ་བྱེད་དུས་ཙམ་པ་དེ་འདྲའི་ད་ཅིག་རྒྱ་ནག་གཞུང་ནས་ནམ་རྒྱུན་དུ་ཁོ་རང་ཚོ་གི་བཤད་ཡས་དེ་བོད་ནང་ལ་ཡ་ང་ཚོ་ཆོས་དད་རང་དབང་ཡོད་ཟེར་ཏེ་བཤད་ཡས་དེ་ད་རྫུན་མ་ཡིན་པ་དེ་ད་ད་རིང་གསལ་པོ་ཞེ་པོ་ཅིག་ཆགས་ཡོད་རེད་བསམ་གི་འདུག་དེ་གཅིག་རེད། ད་ང་ཚོ་ངོས་ནས་ད་ལ་རྡོ་རྗེ་གདན་ལ་ཡ་ཨ་ནི་ཅིག་བོད་ནས་ཕེབས་མཁན་མང་པོ་ཅིག་ལ་ཡ་ང་ཚོ་ངོས་ནས་ད་ཁོ་རང་ཚོ་ཕར་ལོག་དགོས་དུས་ཨ་ནི་ཁོ་རང་ཚོ་ལ་ཡ་ང་ཚོ་ཅིག་གང་ཐུབ་ཐུབ་ཅིག་ང་ཚོ་ཅིག་ག་རེ་ཟེར་དགོས་རེད། མཐུན་རྐྱེན་སྦྱར་ཡས་དང་དེ་འདྲས་ཀྱི་འབད་བརྩོན་བྱས་ཡོད་ཟེར་བྱས་ཞུ་ཡས་ཡིན། ད་སྤྱིར་བཏང་གི་ཆ་ནས་ཨ་ནི་ཅིག་ད་རིང་གི་ད་དུས་འཁོར་དབང་ཆེན་དེ་ད་ཆོས་དང་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ཆབ་སྲིད་ཀྱི་འབྲེལ་བ་གང་ཡང་ཡོད་མ་རེད། ད་ཡིན་པ་ཡིན་ནའི་དེ་འདྲས་ཀྱི་ཐོག་ནས་རྒྱ་ནག་གཞུང་གི་སྲིད་བྱུས་ཟིན་དུས་སྒང་ལ་ཡ་ད་རང་བཞིན་གྱིས་ཨ་ནི་ཅིག་བློ་ཕམ་ཡོང་ཡས་དང་ཨ་ནི་དེ་རྒྱ་ནག་གཞུང་ངོས་ནས་ཡིན་པ་ནས་ཨ་ནི་ཅིག་ཁོ་རང་ཚོ་གིས་གང་བཤད་པ་དེ་ཁོ་རང་ཚོ་གིས་བོད་ནང་ལ་ཞི་བདེ་ཡོད་རེད། རང་དབང་ཡོད་རེད་ལབ་པ་དེ་ད་དངོས་ཡོད་གནས་ཚུལ་མིན་པ་ཅིག་རྫུན་མ་ཡིན་པ་དེ་ད་ད་རིང་གསལ་པོ་ཞེ་པོ་ཅིག་འཛམ་བུ་གླིང་གི་སྡིངས་ཆ་ལ་ཡ་ཆགས་ཡོད་རེད་ཟེར་བྱས་བསམ་བསྡད་ཀྱི་ཡོད་ལགས། ལགས་སོ། འཇིགས་མེད་ལགས། ད་ངའི་དྲི་བ་མཐའ་མ་འདི་ལ། ད་རེས་ཀྱི་དུས་འཁོར་དབང་ཆེན་དེའི་སྐབས་སུ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཚོགས་ཞབས་ཞུ་ཁག་ཐོག་ལ་ཡང་མང་ཚོགས་ནས་དགའ་མོས་ག་ཚོད་གནང་གི་འདུག་ཨ་ནི་ད་ད་ལྟ་བར་དུ་ཉི་མ་ད་འདི་གའི་རིང་ག་ལ་ཡང་རྣམ་པ་ཚོ་ལ་སྐུ་ངལ་ཆེ་ཤོས་ར་ཅིག་ཡང་ག་རེ་ག་རེ་འཕྲད་གནང་གི་ཡོད་ན། ལགས། སྤྱིར་བཏང་ད་མང་ཚོགས་ངོས་ནས་ཅིག་ག་རེ་ཟེར་དགོས་རེད། ད་ཅིག་མང་ཆེ་གིས་ད་ཅིག་ག་རེ་ཟེར་གཞོན་ནུ་ལྷན་ཚོགས་ཀྱི་ད་དང་བླངས་ཀྱི་ད་ཅིག་དང་བླངས་པ་ཚོ་ལ་ཡ་བསྔགས་བརྗོད་ཞུ་ཡས་ད་ཨ་ནི་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ད་ཡིན་པས་ན་ད་ང་ཚོ་ངོས་ནས་ ཅིག་ག་རེ་ཟེར་དགོས་རེད། དང་བླངས་ཀྱི་ཐོག་ནས་ང་ཚོ་ཞབས་ཕྱི་ཞུ་ཡས་དེ་ཨ་ནི་ང་ཚོ་ལ་ཡ་ཚུར་ཅིག་རག་གི་རེད་བསམ་ནས་ང་ཚོ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དེ་མི་མང་གི་ལ་མི་མང་ལ་ཡ་ང་ཚོ་ཞབས་ཕྱི་ཞུ་ཡས་དང་ཨ་ནི་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ད་རིང་དོ་དགོང་དབང་ཆ་དེ་གོ་སྒྲིག་ཞུ་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་དེ་དོ་དགོང་དབང་ཆ་དེ་ང་ཚོ་ཚགས་ཚུད་པ་ཡོང་ཡས་དང་ཡག་པོ་ཞིག་ནས་འགྲོ་ཐུབ་ཡས་ཀྱི་ང་ཚོ་བསམ་བློ་ནང་ལ་དེ་རེད། དེ་ཡིན་པའི་སོང་ཙང་ང་ཚོ་ངོས་ནས་ད་རིང་ཨ་ནི་དོ་དགོང་ག་རེ་ཟེར་དགོས་རེད། ནམ་རྒྱུན་དང་མ་འདྲ་བ་གི་ཐོག་ནས་ཨ་ནི་དང་བླངས་ཡིན་པ་ནས་མང་རུ་བཏང་ཡས་དང་དེ་འདྲས་ཀྱི་གནས་སྟངས་ཤིག་རེད། ད་སྤྱི་ཡོངས་ཀྱི་ཆ་ནས་ད་ལྟ་ཅིག་དཔལ་འབྱོར་གྱི་ཐོག་ནས་ད་རྒྱ་གར་གྱི་ད་ཅིག་ག་རེ་ཟེར་དགོས་རེད། དངུལ་གྱི་ཐོག་ནས་ཅིག་སྔོན་མ་ག་རེ་ཟེར་དགོས་རེད། མོ་དི་གི་གཞུང་གིས་ཨ་ནི་ཅིག་དེ་འདྲས་ཀྱི་སྲིད་བྱུས་ཀྱི་ཆེད་དུ་དཀའ་ངལ་སྤྲད་ཀྱི་རེད་ཟེར་ཏེ་དྲན་བསྡད་ཀྱི་ཡོད་རེད། ད་ཡིན་པ་ནས་དེ་འདྲས་ཀྱི་ག་ལ་གང་འཚམ་ཅིག་དཀའ་ངལ་མེད་པ་གི་རྣམ་པ་ཅིག་མཐོང་བསྡད་ཀྱི་འདུག་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་པ་ནས་ད་མངའ་སྡེ་གཞུང་རེད། ཨ་ནི་སེན་ཊྲལ་གོ་ཝར་མེན་ཊི་ལ་ཡ་ཞུ་བྱས་ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། དེ་ས་གནས་ལ་ཡ་ATM་མང་རུ་བཏང་ཡས་རེད། ད་ག་ནང་བཞིན་མོ་བཱའིལ་ATM་བཙུགས་ཡས་དང་དེ་འདྲས་ཅིག་གནང་བསྡད་ཀྱི་འདུག་ད་ལྟ་ པེ་ཤག་བཏོན་གནང་ས་དེ་གསུང་གི་ཡོད་རེད། པེ་ཤག་བཏོན་ས། ལའང་པེ་ཤག་བཏོན་ཡས་དེ་མང་རུ་བཏང་ཤག་ད་ག་ནང་བཞིན་ད་ལྟ་ལའང་པེ་ཤག་བཏོན་ལའང་ད་ལྟ་པེ་ཤག་བཏོན་ཡས་ཁ་ཅིག་ད་འཕྲུལ་ཆས་དེ་ཚོ་མང་རུ་བཏང་ཡས་ད། ཨ་ནི་ད་ལྟ་པེ་ཤག་བཏོན་ཡས་ཀྱི་ད་ཅིག་ཚད་ཡིན་པ་ནས་ད་ཅིག་མང་རུ་ཆགས་བསྡད་ཤག་ད་ག་ནང་བཞིན་ད་ང་ཚོའི་ངོས་ནས་མི་མང་ཚོ་ལ་འབད་བརྩོན་འབོད་སྐུལ་ཞུ་བ་ལྟར་ཨ་ནི་ཅིག་སྔོན་དུ་སྔོན་ནས་རང་གྲ་སྒྲིག་བྱས་ནས་ཡོང་ན་ཡག་པོ་འདུག་ཟེར་ཅིག་ང་ཚོས་འབོད་སྐུལ་ཞུ་བ་གཞིར་བཟུང་མི་མང་མང་པོ་ཅིག་གིས་བྱས་ཤག་དེ་བྱེད་དུས་ཙམ་པ་ལ་ཡང་དངུལ་གྱི་ད་དེ་འདྲའི་ཐོག་ནས་དཀའ་ངལ་དམིགས་བསལ་ཞིག་གང་ཡང་མི་འདུག་ད་དེ་ནས་ད་ལྟའི་ང་ཚོའི་ངོས་ནས་ད་ལྟའི་ཆ་ལ་ཡ་ཨ་ནི་ཡང་གནས་སྐོར་འགྲོ་ཡ་དང་དེ་འདྲའི་གི་ཐོག་ནས་ང་ཚོ་ཨ་ནི་ཡང་ཅིག་ཡར་མར་ཆུ་ཚོད་རླངས་འཁོར་དེ་འདྲའི་གྲ་སྒྲིག་བྱེད་བསྡད་ཡོད། ཨ་ནི་མི་མང་མང་པོ་ཅིག་དེའི་ཐོག་ལ་ཡ་ཡང་ཅིག་དེ་འདྲའི་ཐོག་ནས་ཡང་ཁོ་རང་ཚོ་དགའ་པོ་བྱེད་ཀྱི་འདུག་ད་ག་ནང་བཞིན་ད་དོ་དགོང་མ་ཅིག་ཚར་བའི་རྗེས་ལ་ཡ་ད་ཕར་ལོག་ཡ་གི་དུས་ཚོད་ལ་འདི་ཙམ་པ་ད་མི་མང་པོ་ཅིག་ཡང་ཐོན་དགོས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་དེ་འདྲའི་གི་ཐོག་ནས་ཡིན་པས་ནས་ང་ཚོའི་ངོས་ནས་འཕྲུལ་ཆས་རླངས་འཁོར་དང་དེ་འདྲའི་གི་ཐོག་ནས་ང་ཚོ་གྲ་སྒྲིག་བྱེད་བསྡད་ཡོད། མི་མང་ཚོ་གི་དེ་འདྲའི་གི་ཐོག་ནས་ཡིན་པས་ནས་ཁོ་རང་ཚོའི་ངོས་ནས་ཅིག་མཐུན་རྐྱེན་དེ་ཚོ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ཟེར་བྱས་ཞུ་ཡས་ཡིན་ལགས། ཐུགས་རྗེ་ཆེ། བསྟན་འཛིན་འཇིགས་མེད་ལགས། ད་རིང་ང་ཚོའི་ལས་རིམ་ནང་མཉམ་ཞུགས་དང་ཨ་ནི་གོང་ཞུས་ཀྱི་འགྲེལ་བཤད་དེ་ཚོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ་པ་སངས་སྐྱིད་ལགས། ལགས་སོ། ང་ཚོ་གོང་དུ་བཅར་འདྲི་ཞུ་ས་ནི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་རེད། ཨ་ནི་དེ་ནས་གཤམ་ལ་ཡ་ད་ད་རིང་སྤྱི་ཟླ་དང་པོའི་ཚེས་པ་6་ཉིན་ཀ་ཡ་གནས་མཆོག་རྡོ་རྗེ་གདན་དུ་ཡ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པའི་ཐོག་ལ་ཡ་བཀའ་ཆོས་སྔོན་འགྲོའི་བཀའ་ཆོས་ཀྱི་སྔ་དྲོའི་གསུང་ཆོས་ཀྱི་རྗེས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་དང་ད་ག་ནང་བཞིན་བླ་ཆེན་སྐུ་ཚབ་རྣམ་པ་ཚོ་ལ་ཡ་བཀའ་སློབ་སྩལ་གནང་མཛད་པའི་དུམ་བུ་གཅིག་མར་སྤྱན་འབུལ་ཞུས་རྗེས་ང་ཚོས་མུ་མཐུད་ནས་ད་བགྲོ་གླེང་ཐེངས་གཉིས་པའི་ཐོག་འགྲོ་གི་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ལྟར་མངོན་པར་རྫོགས་པར་སངས་རྒྱས་པའི་གནས་ཁྱད་པར་ཅན། ཨ་ནི་ལོ་སྟོང་ཕྲག་ག་རེ་གཉིས་ལྷག་རིང་ལ་ཡ་བཅོམ་ལྡན་འདས་ཀྱི་རྗེས་འབྲང་ད་ཁྱད་པར་དུ་གྲུབ་པའི་དབང་ཕྱུག་མང་པོ་ཅིག་གིས་ད་དེ་ཞབས་བཅགས་ནས་བྱིན་གྱིས་བརླབས་པའི་ད་གནས་ཆགས་བྱས་འདུག་ཟིན་པ་རེད། ད་གནས་ཁྱད་པར་ཅན་དེ་ཨ་ནི་དེ་ཆོས་བརྒྱུད་གང་ལྟར་གཙོ་ཆེ་ད་ཁག་ཁ་ཤས་ཤིག་གིས་དེ་ད་རེས་དབུ་ཁྲིད་ཕེབས་བྱས་འདུག་བྱུང་བ་རེད། ཧ་ཅང་དགའ་པོ་བྱུང་། ཁ་སང་ང་མ་གི་པཊ་ན་ལ་འབྱོར་དུས་ཙ་ནས་མ་གི་བི་ཧར་ཅིཕ་མི་ནི་སི་ཊར་གྱིས་ཨེ་ནོ་ཚེས་པ་5་6་དེ་མ་གི་ཨེ་ནི་ད་གུ་རུ་གོ་བིན་སིང་མ་རེད་པས། གུ་རུ་གོ་བིན་སིང་གི་དུས་ཚིགས་ཤིག་བྱས་བྱས། འོ་མ་གི་འདུག་ཚོགས་ཀྱི་ཡོད། ཨ་ནི་ཁོང་ཚོ་མི་སྣ་ག་རོ་ཅིག་ཨ་ནི་དེ་ཡང་རྡོ་རྗེ་གདན་ལ་ཡ་ཨ་ནི་ཡང་འགྲོ་ཡག་ཞིག་འདུག་ས་རེད་ཟེར་ནས་འོ་དེ་གསུང་གི། ཨ་ནི་ཡིན་དེ་ཡིན། བྱས་ཨ་ནི་ད་དེ་རིང་དེ་མང་ཚོགས་འདུག་ས་ད་ཡོད་པ་ཡིན་དུས་ཙ་ནས་ཨ་ནི་ཕ་གི་གཙུག་ལག་ཁང་ནང་ལོགས་ལ་ཡ་ང་དེ་གཅིག་པོ་ཆོས་གྲོགས་ཚོ་མཇལ་བྱས། དེ་མིན་པ་བྱས་ཨ་ནི་ད་དེ་མང་ཚོགས་ཀྱིས་ལ་ང་ཚོ་ཁྱུག་ཙམ་འདུག་སེ་མཇལ་ན་བསམ། ཨ་ནི་ད་དེ་རིང་དེ་ཁོ་རང་ཚོས་དེ་ག་སོང་རེད། དངོས་སུ་དེ་ཕེབས། ཨ་ནི་ད་གང་ལྟར་གསུང་བཤད་གནང་ནས་མདོ་དོན་སྙིང་པོ་འདི་ད་བྱམས་བརྩེ་ཟེར་དེ་གལ་ཆེན་པོ་ཡིན་པ་ཅིག་གིས་ད་ད་གིན་ད་སིག་གི་བླ་མ་ཡིན་ནའི་རེད། དེ་ཁ་ཆེ་བླ་མ་ཡིན་ནའི་རེད། བ་ད་དེ་ཇེན་ཡིན་ནའི་རེད། ད་ག་ཧིན་དུ་ཁོང་ཡིན་ནའི་རེད། ཚང་མ་ལོག་གཅིག་གྱུར་གསུང་གི་འདུག་ག། བསླབ་བྱ་གཅིག་གྱུར་གཅིག་མི་བཟང་པོ་བྱེད་དགོས། མི་བྱམས་བརྩེ་ལྡན་པ་བྱེད་དགོས། གཅིག་གིས་གཅིག་ལ་ཕན་ཐོགས་བྱེད་ཡ། གྲོགས་བྱེད་ཡ། རོགས་པ་བྱེད་ཡ་ཟེར་གསུངས་བཞག་ད་དེ་གཅིག་གྱུར་ཆགས་ཀྱི་འདུག་ས་དེ་འདྲ་ཡིན་དུས་ང་རའི་ངོས་ནས་ད་མ་ཤི་བར་དུ་འདུག་བྱེད་ཀྱི་ཡིན། ཁྱེད་རང་ཚོ་ཆོས་གྲོགས་རྣམ་པ་ཚོ་ཡིན་ནའི་ཨ་ནི་ཕྱོགས་དང་མཚམས་ག་པར་ཡོད་པ་ཡིན་ནའི་ང་ཚོའི་ཅིག་ པའི་དམིགས་ཡུལ་འགྲུབ་དེ་འགྲུབ་ཡག་ལ་ཨ་ནི་ད་ལྟ་བར་དུ་ཚང་མས་ཧུར་ཐག་གནང་པ་རེད་ལ། ད་དུང་ཡིན་ནའི་ཨ་ནི་ཧུར་ཐག་གནང་རོགས་གནང་ཟེར་ནས་ཞུ་ཡག་ཡིན། ད་དེ་ནས་ང་ཚོ་ཡང་དུས་འཁོར་དབང་ཆེན་གྱི་རིང་དུ་ཆོས་ཞུ་བ་ཉམ་ཐག་ཚོ་ལ་ཡང་བཞུགས་ཡུལ་དབུ་གུར་དང་དེ་བཞིན་ཞལ་ལག་སོགས་རིན་མེད་ཀྱི་ཐོག་ནས་མཐུན་འགྱུར་ཤུགས་ཆེ་གནང་མཁན་རྒྱལ་བ་ཀརྨ་པའི་མཚུར་ཕུ་བླ་བྲང་གི་སྤྱི་ཚོགས་ཞབས་ཞུའི་ལས་དོན་གྱི་སྐོར་ལ་ཡང་བགྲོ་གླེང་ཞུ་གི་ཡིན། བགྲོ་གླེང་དེའི་ཆེད་དུ་རྒྱལ་བ་ཀརྨ་པའི་མཚུར་ཕུ་བླ་བྲང་གི་འགན་འཛིན་རྒྱལ་མཚན་བསོད་ནམས་ལགས་དེ་ནས་ལས་རིམ་ནང་མཉམ་ཞུགས་གནང་གི་ཡོད། ཐོག་མར་དེ་ལ་འགན་འཛིན་རྒྱལ་མཚན་བསོད་ནམས་ལགས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨོ། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ད་ད་རེས་དུས་འཁོར་དབང་ཆེན་གྱི་རིང་ལ་ཡ་ཆོས་ཞུ་བ་ལ་ཡ་ད་མཐུན་རྐྱེན་སོགས་ཤུགས་ཆེ་གནང་མཁན་ཚོགས་པ་ཆེ་ཤོས་ཀྱི་གྲས་གཅིག་དེ་དཔལ་རྒྱལ་བ་ཀརྨ་པའི་མཚུར་ཕུ་བླ་བྲང་རེད་ཤག་ཨ་ནི་མཚུར་ཕུ་བླ་བྲང་གི་ད་ལྟ་རྡོ་རྗེ་གདན་ལ་ཡོད་པའི་བཀའ་བརྒྱུད་དགོན་པ་ནས་ད་མཐུན་འགྱུར་མང་པོ་ཅིག་གནང་གི་འདུག་མཐུན་འགྱུར་གཙོ་བོ་ག་རེ་ག་རེ་གནང་གི་ཡོད་ན་ད་རེས། ཨོ་ལགས་སོ་ལགས། ད་གཙོ་བོ་ཞུ་ཡ་དེ་སྤྱི་བཏང་ད་ལན་དུས་འཁོར་དབང་ཆེན་སྐབས་34་པ་སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་གིས་དེ་འདྲ་ཞིག་གནས་མཆོག་རྡོ་རྗེ་གདན་ལ་སྩལ་བའི་སྐབས་དེར་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱིས་གཙོས་པའི་དེ་ནི་སེ་ར་བྱེས་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། དགོན་པ་ཁག་ཁ་ཤས་ཅིག་གིས་ཨ་ནི་དེ་འདྲ་བྱས། དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་མཆོག་ལ་ཡང་དེ་ནི་ཅིག་རེ་སྐུལ་དང་ཨ་ནི་སྙན་སེང་ཞུས་བྱས་ཨ་ནི་དེ་འདྲ་ཅིག་དུས་དབང་གི་སྐབས་སུ་ལ་ཨ་ནི་ཅིག་གཙོ་བོ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་ཀྱི་འོག་སུ་ཡོད་པའི་ཅིག་རྒན་གསོ་ཁང་རེད། དེ་ནས་ཉམ་ཐག་སློབ་ཕྲུག་རེད། ཨ་ནི་དེ་ག་ནང་བཞིན་གྱི་སེ་ར་བྱེས་ཀྱི་སྐུ་ཞབས་རེད། ཁོང་རྣམ་པ་ཚོ་གི་ཨ་ནི་བཞུགས་གནས་དང་ཨ་ནི་དེ་འདྲའི་ཅིག་ཞལ་ལག་དང་བཅས་པ་ཆ་ཚང་མཐུན་འགྱུར་དེ་འདྲ་ཅིག་གནང་རོགས་བྱེད་ཟེར་དེ་འདྲ་ཡ་ད་ཅིག་སྙན་སྐུལ་རེ་སྐུལ་ཞུས་པ་བཞིན་དུ་གི་ཨ་ནི་རྒྱལ་བ་ཀརྨ་པ་མཆོག་གི་བཀའ་དགོངས་གཞིར་བཟུང་གི་མར་ཕེབས་པ་བྱས་ནས་ང་ཚོ་མཚུར་ཕུ་བླ་བྲང་ངོས་ནས་གཙོ་ཆེ་ཤོས་འདི་ད་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་འོག་གི་ཉམ་ཐག་རེད། རྒན་གསོ་ཁང་རེད། དེ་ག་ནང་བཞིན་གཙོ་བོ་དེ་ནི་གདན་ས་ཆེན་པོ་སེ་ར་བྱེས་ཀྱི་སྐུ་ཞབས་དགེ་འདུན་པ་ཚོ་རེད། དེ་ག་ཆ་ཚང་གི་ཆེད་དུ་ལ་ཨ་ནི་བཞུགས་ས་དང་ཨ་ནི་ཞལ་ལག་དུས་གསུམ་གྱི་ཞལ་ལག་ཨ་ནི་ཁ་སང་ཕྱི་ཟླ་12་པའི་ཚེས་30་ནས་བྱས་ནས་དབུ་བཙུགས་པ་དེ་འདྲ་ཅིག་ཡིན། ཆ་ཚང་ལ་དེ་འདྲ་ཅིག་ཞལ་ལག་དང་བཅས་པ་ཆ་ཚང་ད་དབུ་གུར་གོ་སྐབས་དེ་འདྲ་ཅིག་ད་ཅིག་ཕུལ་བཞིན་པ་དེ་འདྲ་ཡིན། ལགས་སོ། ད་ད་ལྟ་སྤྱི་ཟླ་12་པའི་ཚེས་30་ནས་བཟུང་སྟེ་ད་ལྟ་བར་དུ་ད་ཉི་མ་མང་པོ་ཞིག་འགྲོ་གི་འདུག་དེའི་བར་རོ་ལ་ཡ་རྣམ་པ་ཚོས་ཀྱི་ཆོས་ཞུ་བ་ལ་མཐུན་འགྱུར་མཁོ་སྤྲོད་གནང་ས་མི་བྱས་པ་ཡིན་ན་ག་ཚོད་ཙམ་ལ་ཁྱོན་བསྡོམས་པས་མི་ག་ཚོད་ཙམ་ལ་གནང་གི་ཡིན་ན་ཆ་རོགས། ཁྱེད་རང་ལགས་འོང་ལ་ད་ཚེས་30་ནས་ཅིག་འགོ་བཙུགས་ནས་ད་ཕལ་ཆེར་དུས་འཁོར་དབང་ཆེན་གྲུབ་ནས་ཏ་རིག་ཚེས་15་བར་དུ་དེ་འདྲ་ཅིག་ང་ཚོ་གི་དེ་ཡོད་ཟེར་ནས་གསལ་བསྒྲགས་ཞུ་བཞིན་པ་དེ་འདྲ་ཅིག་ཡིན། ད་སྤྱིར་བཏང་ཁྱོན་བསྡོམས་ནས་ཕར་ཞུས་པ་ཡིན་ན་ཕལ་ཆེར་ད་ལྟ་བར་དུ་ད་རིང་བར་དུ་དུས་ཚོད་བྱས་པ་ཡིན་ན་ཕལ་ཆེར་4000་ཟ་མ་ཟིན་དེ་འདྲ་ཅིག་རེད་ཤག 4000་ཟ་མ་ཟིན་དེ་འདྲ་ཅིག་རེད་ཤག་ད་སྤྱི་འཐུས་དེ་ནི་སྤྱིར་བཏང་ད་ཅིག་ནམ་རྒྱུན་གྲངས་ཀ་ཟེར་ཕར་རོབ་ཞུས་པ་ཡིན་ན་ཨ་ནི་བོད་གཞུང་ད་ང་རང་ཁྱབ་ཁོངས་འོག་གི་ཉམ་ཐག་རེད། རྒན་གསོ་ཁང་རེད། ཁ་སང་ད་ཅིག་དམ་པོ་ཐོག་ནས་བཀའ་མོལ་བྱུང་བ་བྱས་པ་ཡིན་ན་1000་ཕལ་ཆེར་500་ཡས་མས་ཅིག་དེ་འདྲ་ཅིག་བཀའ་མོལ་བྱུང་སོང་། ཡིན་ན་ཡང་ད་ལྟ་བོད་གཞུང་ངོས་ནས་བོད་གཞུང་གི་ཁྱབ་ཁོངས་འོག་ལ་རྒན་གསོ་ཁང་རེད། ཨ་ནི་ཉམ་ཐག་སློབ་ཕྲུག་དེ་ཚོ་ཕལ་ཆེར་དེ་ནས་ཅིག་600་ད་600་ལྷག་ཙམ་ཕལ་ཆེར་དེ་འདྲ་ཅིག་རེད་ཤག་ཨ་ནི་དེ་ག་ནང་བཞིན་གྱི་སེ་ར་ད་བྱེས་ཀྱི་མང་ཤོས་དེ་ད་ལྟ་སེ་ར་བྱེས་ཀྱི་དགེ་འདུན་པ་ཚོ་རེད། དེ་ག་ནང་བཞིན་གྱི་དེ་ནས་རྫོང་སར་བཤད་གྲྭ་གི་སྐུ་ཞབས་དགེ་འདུན་པ་ཕལ་ཆེར་200་ཟ་མ་ཟིན་ཅིག་ཡོད། གཙོ་བོ་ཆེ་ཤོས་ཤུགས་ཆེ་ཤོས་དེ། དེ་མ་ཡིན་པའི་དེ་ནི་ཧི་མ་ལ་ཡའི་མང་པོ་ཞེ་པོ་ཅིག་ཡོད། ཕལ་ཆེར་དེ་ནི་ད་300་400་ལྷག་ཙམ་ཕལ་ཆེར་དེ་ནི་ཧི་མ་ལ་ཡའི་ཚོགས་པ་གི་བོད་རིགས་མ་ཡིན་པ་དེ་འདྲ་ཡང་མང་པོ་ཞིག་ཡོད། དེ་དང་མཉམ་གཅིག་ཏུ་དེ་ནི་ང་རང་ཚོ་བོད་ཀྱི་ཟློས་གར་ཚོགས་པ་ཡང་འདི་ལ་ཡ་ཅིག་བཞུགས་ས་རེད། ཨ་ནི་འཁྲབ་ས་གི་སྡིངས་ཆ་རེད། དེ་ག་ནང་བཞིན་གཟིགས་མོ་བ་གི་ཆ་ཚང་གཟིགས་ས་ད་ཅིག་ས་ཆ་གུར་དང་བཅས་པ་ཆ་ཚང་དེ་ནི་ཅིག་ང་ཚོས་དེ་འདྲའི་གོ་སྐབས་བསྐྲུན་བཞིན་པ་དེ་འདྲ་ཅིག་ཡིན། ལགས་སོ། ཨ་ནི་ད་ག་ནང་བཞིན་ད་གོང་དུ་འགྲེལ་བཤད་གནང་བ་ནང་བཞིན་མི་འབོར་ཆེན་པོ་འདི་ག་ཚོད་ལ་ཡ་མཐུན་འགྱུར་གནང་དུས་གསོལ་ཚིགས་དེ་ཚོ་གང་ག་ཡང་རྣམ་པ་ཚོས་ཕན་འབྲས་མཁོ་སྤྲོད་གནང་གི་ཡོད་ས། ཨ་ནི་དེ་ཚོ་བཟོས་གནང་ཡ་ད་དེ་འདྲའི་ཐོག་ལ་གྲ་སྒྲིག་ག་འདྲ་ཡོད་ན། ལའོ། ད་འདི་ཆ་ཚང་གི་ད་ལྟ་ང་ཚོ་གཙོ་བོ་དེ་ད་ལྟ་མཚུར་ཕུ་བླ་བྲང་ངོས་ནས་ཨ་ནི་བཞུགས་ས་དང་ཨ་ནི་ཞལ་ལག་དང་བཅས་པ་མཐུན་འགྱུར་ཞུ་ཡ་དེ་ང་ཚོ་ཆ་ཚང་ང་ཚོ་ཞུ་བསྡད་ཡོད། དེ་ནང་ལ་ཡ་ནི་ཁ་ཤས་ང་ཚོའི་ལས་བྱེད་ཚོ་ཡ་དེ་མཉམ་ཞུགས་གནང་བྱས་ཨ་ནི་ཕྱག་ལས་ཞུ་བསྡད་ཀྱི་ཡོད། དེ་ནང་བཞིན་གྱི་གཙོ་བོ་དེ་ནི་སེ་ར་བྱེས་རེད། ཨ་ནི་རྣམ་པ་ཚོ་ཁོང་ཚོ་ངོས་ནས་ཨ་ནི་ཅིག་མཐུན་འགྱུར་རེད། དེ་ནང་བཞིན་གྱི་རོགས་པ་ལས་བྱེད་རེད། མ་བྱན་རེད། ཆ་ཚང་ཁོང་རྣམ་པ་ཚོ་གིས་ཡ་གང་ལ་གང་འཚམ་གྱི་ཨ་ནི་རོགས་པ་དེ་འདྲ་ཅིག་ཕྱག་ལས་གནང་རོགས་གནང་ཟེར་ཕར་ཞུས་བྱས་ཕྱག་ལས་བྱེད་གནང་རོགས་བྱས་ཟེར་ཆ་ཚང་ལས་བྱེད་རྣམས་ཕྱག་ལས་ཨ་ནི་འདི་འདྲ་གནང་བཞིན་པ་དེ་འདྲ་ཡིན། ལགས་སོ། ད་ཁྱོན་བསྡོམས་པའི་དབུ་གུར་ད་ག་ཚོད་བསྐྲུན་གནང་ཡོད་རེད། དབུ་གུར་རེ་རེ་ནང་མི་ག་ཚོད་ག་ཚོད་ཞུགས་གནང་གི་ཡོད་རེད། ལའོ་ལ། ད་གཙོ་བོ་དབུ་གུར་ང་ཚོ་སྤྱིར་བཏང་ཡོད་ཡ་དེ་300་དེ་འདྲ་ཞིག་ཡོད། ཡིན་ནའི་ད་ལྟ་ད་ཅིག་བེད་སྤྱོད་ཡོད་བཞིན་པ་དེ་བེད་སྤྱོད་ཆ་ཚང་གང་བསྡད་པ་དེ་ཕལ་ཆེར་200་ལྷག་ཙམ་ཅིག་དེ་འདྲ་ཅིག་ཡིན། ཨ་ནི་དབུ་གུར་རེ་རེ་ནང་ལ་ཡ་སྤྱིར་བཏང་ང་ཚོས་མི་གྲངས་བྱས་པ་ཡིན་ན་མི་གྲངས་15་རེ་ཟེར་ཤོང་གི་ཡོད་ལ། གཙོ་བོ་དེ་དབུ་གུར་ནང་ལ་ཡ་ཕལ་ཆེར་ཆ་ཚང་དེ་ད་ལྟ་ང་རང་ཚོ་དགེ་འདུན་པ་དང་དེ་ནས་བཙུན་མ་རྣམ་པ་ཚོ་ཆ་ཚང་དེ་ང་ཚོའི་དབུ་གུར་ནང་ལ་ཡ་གོ་སྒྲིག་ཞུ་བཞིན་ཡོད། དེ་མ་ཡིན་པའི་དེ་ནས་ཅིག་རྒན་གསོ་ཁང་དང་རྒན་འཁོགས་རེད། ཉམ་ཐག་རེད། དེ་ཆ་ཚང་དེ་དེ་ནས་ང་ཚོའི་ད་ལྟ་བཀའ་བརྒྱུད་སྨོན་ལམ་གྱི་ཆོས་ར་སྡིངས་ཆ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ནང་ལ་ཡ་དེ་ནས་ཆ་ཚང་རྒན་གསོ་ཁང་དང་ཉམ་ཐག་ཚོ་དེ་ནང་ལ་ཡ་ང་ཚོས་གོ་སྐབས་ཞུ་བཞིན་ཡོད། སྤྱིར་བཏང་བྱས་པ་ཡིན་ན་སྡིངས་ཆ་དེ་རྒྱ་ཆེན་པོ་བྱས། ཨ་ནི་ཕལ་ཆེར་ང་ཚོའི་ད་ཅིག་རོབ་ཙམ་ཞུས་པ་ཡིན་ན་ཕལ་ཆེར་གལ་སྲིད་ང་ཚོས་གོ་སྒྲིག་ཞུས་པ་ཡིན་ན་ཕལ་ཆེར་མི་ཁྲི་ལྷག་ཙམ་དེ་འདྲ་ཅིག་ཞུ་ཆོག་ཡ་གི་ས་ཆ་གུ་ཡུལ་དང་བཅས་པ་ཆ་ཚང་ཡོད། ཡིན་ནའི་ད་གཙོ་བོ་དེ་ད་ལན་བོད་ཀྱི་ཟློས་གར་ཚོགས་པ་དེ་གལ་ཆེན་ཅིག་ལ་ཡང་དགོངས་ནས་དེ་འདྲ་ཅིག་མར་ཁོང་སྙན་སྐུལ་ཞུས་པ་ནང་བཞིན་ཅིག་ང་ཚོས་གོ་སྐབས་ཕུལ་ཡོད་དུས་ཁོང་རྣམ་པ་ཚོ་གི་དེ་འདྲ་ཅིག་སྡིངས་ཆ་ད་ཅིག་འཁྲབ་ཡ་ཙམ་མ་ཡིན་པ་ཡང་གཟིགས་མོ་བ་ཚོ་གི་བཞུགས་ས་གི་གུ་ཡུལ་དགོས་ཀྱི་ཡོད་པ་སོང་ཙང་སྡིངས་ཆ་ཁྱོན་ཆེན་པོ་ཅིག་དེ་འདྲ་བྱས་ནས་ཟློས་གར་ཚོགས་པ་གི་འཁྲབ་ཡུལ་ལ་ཨ་ནི་བེད་སྤྱོད་ཡོད་པ་སོང་ཙང་ཨ་ནི། རྒན་གསོ་ཁང་ཉམ་ཐག་དེ་ཆ་ཚང་དེ་ཨ་ནི་ཆོས་ར་གི་གཡས་གཡོན་དེ་བ་ཅིག་བཞུགས་བྱས། དེ་ང་ཚོ་དེ་འགྲམ་དེ་ལ་ཡང་ང་ཚོའི་དེ་འདྲ་ཐབ་ཚང་ཅིག་ཡོད། ཐབ་ཚང་ཆེན་པོ་ཅིག་ཡོད། ཐབ་ཚང་ཆེན་པོ་དེའི་སྒང་དེ་ལ་ཡང་ཕལ་ཆེར་གུ་ཡུལ་ཆེན་པོ་ཡོད་པ་སོང་ཙང་དེ་ལ་སློབ་ཕྲུག་ཡོངས་སུ་རྫོགས་པ་དེ་ཕལ་ཆེར་དེ་ནི་འོང་དེ་ནང་ལ་བཞག་བཞིན་ཡོད། དེ་འདྲ་ཅིག་གོ་སྐབས་ཕུལ་ཡོད། ལགས་སོ། ད་དཔལ་རྒྱལ་བ་ཀརྨ་པ་ད་རིང་ཐེངས་འདིའི་དུས་འཁོར་དབང་ཆེན་ལ་ཆིབས་བསྒྱུར་གནང་གི་ཡོད་རེད་ཡོད་མ་རེད་ན། ལགས་འོང་། དེ་ཆིབས་བསྒྱུར་གནང་གི་ཡོད་རེད་ལ། ད་ཕལ་ཆེར་ད་ར་སང་ཉིན་ད་ད་རེས་ཕལ་ཆེར་ཕྱི་ཚེས་ད་རེས་10་ཉིན་མོ་དེ་ཕལ་ཆེར་ཆིབས་བསྒྱུར་གནང་དེ་འདྲ་ཞིག་གནང་ཐུབ་པའི་ཐུབ་འཆར་ཡིན། ལགས་སོ། ང་ཚོས་གོ་ཡ་བྱས་པ་ན་ད་ད་རེས་དུས་འཁོར་དབང་ཆེན་འདིའི་གོང་ལ་ཡ་རྒྱ་ནག་གཞུང་ནས་གནོན་ཤུགས་མང་པོ་ཅིག་སྤྲད་པའི་རྐྱེན་གྱིས་བོད་ནས་གནས་སྐོར་དུ་ཕེབས་བཞིན་པའི་མང་པོ་ཅིག་ཕྱི་ལོགས་ཕར་བོད་ནང་ལ་ཕེབས་དགོས་བྱུང་ཡོད་དུས་ཙམ་པ། རྒྱལ་བ་ཀརྨ་པ་མཆོག་ནས་དམིགས་བསལ་གྱི་ད་དུས་མེད་ངེས་ངེས་མེད་ཀྱི་ཐོག་ནས་ལ་ཡ་སྐབས་སྐབས་ལ་མཇལ་ཁ་གནང་པ་དེ་འདྲས་བྱུང་ཡོད་རེད་གསུངས་འདུག་དེ་འདྲས་རེད་པས། ལགས་འོང་རེད་ལ། ད་ད་ལན་བོད་ནས་ཕེབས་མཁན་ད་གསར་འབྱོར་ཞུ་དགོས་རེད་པ། དེ་འདྲའི་མང་པོ་ཅིག་སྤྱིར་བཏང་ཁ་སང་ཁ་ཉིན་དེ་རྡ་རམ་ས་ལ་རེད། དེ་ག་ནང་བཞིན་གྱི་ལྡི་ལི་དེ་བ་སྐབས་སུ་ལ་དེ་འདྲ་ཅིག་མང་པོ་ཅིག་ཡོད་པ་ཅིག་དེ་འདྲ་ཅིག་གོ་ཐོས་བྱུང་སོང་ལ། དེ་ནས་མཇལ་ཡ་དེ་འདྲ་བྱུང་སོང་། ཡིན་ན་ཡང་གནས་ཚུལ་དེ་འདྲ་ལབ་ས་ཅིག་གོ་ཐོས་ཅིག་ལ་དེ་ནས་ཕར་ཕྱིར་ལོག་བྱེད་དགོས་ཡ་དེ་འདྲའི་གི་གནས་ཚུལ་དཀའ་ངལ་དེ་འདྲ་བྱུང་ཡོད་ས་རེད། དེ་ད་ལན་ཁོང་རྣམ་པ་ཚོ་དེ་འདྲ་ཅིག་ཕེབས་ཡོང་དུས་སྐབས་སུ་ལ་དེ་ནས་ད་ར་རྒྱལ་བ་ཀརྨ་པ་མཆོག་གིས་ནམ་རྒྱུན་ང་ཚོའི་ཅིག་ད་ཅིག་མཇལ་ཁ་རེད། ཁོང་ལ་མཇལ་འཕྲད་ཞུ་ཡ་རེད། བྱིན་རླབས་ཞུ་ཡ་གང་ཅིའི་ཐོག་ནས་ང་ཚོ་དུས་ཚོད་ཅིག་དང་ཨ་ནི་སྒྲིག་འཛུགས་ཅིག་ཐོག་ནས་དེ་འདྲ་ཞིག་གནང་གི་ཡོད་རེད། ཉེ་ཆར་དེ་འདྲ་ཅིག་བོད་ནས་གསར་འབྱོར་མང་པོ་ཅིག་ཕར་ཕྱིར་ལོག་ཕེབས་དགོས་ཡ་བྱུང་ཡ་དང་དུས་འཁོར་དབང་ཆེན་ལ་ཞུགས་མ་ཐུབ་པའི་གནས་ཚུལ་དེ་འདྲ་གོ་བའི་སྐབས་སུ་ལ་དེ་ནི་རྒྱལ་དབང་མཆོག་གིས་ཨ་ནི་དམིགས་བསལ་གྱི་བཀའ་སློབ་བྱས། ཨ་ནི་ཁོང་གིས་དེ་ད་གསར་འབྱོར་ཚོ་ལ་ཡ་དུས་ངེས་མེད་ཐོག་ནས་ཡ་ག་དུས་ཕེབས་པ་ཡིན་ན་མཇལ་ཁ་གི་གནང་ཡག་དེ་ནི་དེ་འདྲ་ཞིག་བཀའ་ཕེབས་བྱས། ང་ཚོའི་བླ་བྲང་ངོས་ནས་ཨ་ནི་ཅིག་ཆ་ཚང་ལ་ཡ་དུས་ཚོད་ངེས་མེད་ཐོག་ནས་ག་དུས་སླེབས་པ་ཡིན་ན་ཡ་ཆ་ཚང་ལ་ཡ་དེ་ནི་མཇལ་ཁ་ཐོབ་ཐབས་དང་མཇལ་ཁ་ཐོབ་ཡག་དང་དེ་ནི་བྱིན་རླབས་དང་གང་ཅིའི་ཐོག་ནས་ཡ་ཆ་རྐྱེན་ཆ་ཚང་ཅིག་ཕུལ་ཐུབ་པའི་ང་ཚོས་འབད་བརྩོན་དེ་འདྲ་ཞིག་ཞུས་པ་ཡིན། ལགས་སོ། ད་ངའི་དྲི་བ་མཐའ་མ་དེ་ལ་ད་ད་རིང་གི་ཆོས་ཞུ་བ་ཉམ་ཐག་ལ་སོགས་པ་མང་པོ་ཅིག་ལ་ཡ་ད་དུས་འཁོར་དབང་ཆེན་གྱི་དུས་རིང་ཉིན་ཆ་ཚང་ལ་ཡ་དེ་ག་ཚོད་ག་ཚོད་རེད་མཐུན་འགྱུར་གནང་གི་ཡོད་ཙང་སྐུ་ངལ་ར་ཆེ་ག་རེ་འཕྲད་གནང་ཡོད་མེད་དང་ཨ་ནི་ག་ཚོད་རེད་ད་དེ་ཅིག་ཁ་སྣོན་ཡང་གཞན་དག་ངས་དྲི་བ་མ་ཕུལ་དེ་འདྲ་ཡོད་ན་གསུང་རོགས་གནང་ཞུ་ཡིན། ལགས་སོ་ལགས། ད་ད་ནས་གཙོ་བོ་ད་དཀའ་ལས་ཟེར་ཅི་ད་དེ་འདྲའི་དམིགས་བསལ་ད་འདི་འདུག་ཟེར་ཞུ་ཡ་གང་མི་འདུག་ད་ལན་ཨ་ནི་སངས་རྒྱས་ཀྱི་གནས་གནས་མཆོག་ཁྱད་པར་ཅན་དེ་འདྲ་ལ་ཡ་ད་ནི་སྐྱབས་མགོན་རིན་པོ་ཆེ་མཆོག་གིས་དུས་འཁོར་དབང་ཆེན་དེ་འདྲ་ཅིག་བཀའ་དྲིན་ཆེན་པོ་གནང་བསྡད་པ་ལ་དེ་ནི་ང་ཚོ་དེ་རིང་ཅིག་ད་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་མཆོག་གི་བཀའ་དགོངས་གཞིར་བཟུང་གིས་ཅིག་ད་རིང་སྐྱབས་མགོན་རིན་པོ་ཆེ་གི་དུས་འཁོར་དབང་ཆེན་འདི་ལ་ཡ་ཞབས་འདེགས་ཞུ་ཡ་དང་དེ་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་ཅིག་དེ་འདྲ་ཅིག་ད་ཆ་རྐྱེན་དང་མཐུན་འགྱུར་ དེ་འདྲ་གནང་བས་དེ་ལ་ཡང་ང་ཚོས་ཅིག་ཞབས་འདེགས་རེད། དཔུང་རོགས་རེད། དེ་འདྲ་ཅིག་བླ་བྲང་ངོས་ནས་ཞུ་ཡ་བྱུང་བ་དེ་ཁ་སང་གི་ཧ་སང་གི་དཔེ་དེ་ནས་སྐལ་པ་བཟང་པོ་དང་དགའ་བོ་ཞེ་པོ་བྱུང་སོང་། དེ་མ་ཚད་པའི་ད་ཅིག་ད་ལན་དེ་ནས་ཅིག་ང་རང་ཚོ་ད་ཅིག་བོད་རིགས་ཙམ་མ་ཡིན་པའི་དེ་ནང་ལ་ཡང་དེ་ནས་བླ་བྲང་གི་ངོས་ནས་ཆ་ཚང་ལ་ཅིག་ཧི་མ་ལ་ཡའི་མི་འབོར་ཆེན་པོ་ཞེ་པོ་ཅིག་དེ་འདྲ་བྱས་ཕེབས་སོང་། ཁོང་རྣམ་པ་ཚོ་ལ་ཡང་ཆ་ཚང་ལ་ཡང་དེ་ནས་ཅིག་བཞུགས་ས་རེད། ཨ་ནི་དབུ་གུར་རེད། ཞལ་ལག་རེད། ཆ་ཚང་གི་མཐུན་འགྱུར་ཞུ་ཡ་དེ་དེ་འདྲ་བྱས་གོ་སྐབས་བྱུང་སོང་། དེ་ཙམ་མ་ཡིན་པའི་ཐོག་ནང་ལ་མ་ཡིན་པའི་ཡང་མང་པོ་ཞིག་ཉམ་ཐག་ཡིན་ད་ཅིག་དཀའ་ལས་ཡོད་པ་དེ་ཚོ་ཡང་དེ་ནས་ཅིག་ཞལ་ལག་ཙམ་ཅིག་གི་ཆེད་དུ་ཡང་དེ་འདྲ་བྱས་ནས་སྐྱབས་འཇུག་གནང་རོགས་གནང་ཟེར་ཞུ་མཁན་ཡང་དེ་འདྲ་མང་པོ་བྱུང་སོང་། དེ་ཚོ་ལ་ཡིན་ན་ཡང་ང་ཚོའི་ཆ་ཚང་ཅིག་ཞལ་ལག་གི་མཐུན་འགྱུར་གང་ལྟར་ཁྱོན་བསྡོམས་ནས་ཞུས་པ་ཡིན་ན་ཕལ་ཆེར་དེ་ནས་རྒྱ་སྒོ་འགྲམ་ནས་ད་ཅིག་དེ་འདྲ་ཞིག་དཀའ་ལས་ཡོད། ཨ་ནི་ཅིག་རོགས་པ་གནང་རོགས་གནང་། ད་ཅིག་ཞལ་ལག་དང་བཞུགས་ས་བའི་ཆ་ཚང་དེ་འདྲ་ཞིག་ཞུ་མཁན་ཡོངས་སུ་རྫོགས་པ་ལ་ང་ཚོས་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་ཡ་ཁས་ལེན་ཞུས་བྱས་ཡ་ད་ཅིག་ངོས་ལེན་ཞུས་བྱས་གནང་ཡ་མ་གཏོགས་ཅིག་ཕར་ཕྱི་ལོགས་ཀྱི་བཏང་ཡ་དེ་རྩ་ནས་དེ་འདྲ་ཅིག་བྱེད་མ་དགོས་པ་ཅིག་དེ་འདྲ་གནས་ཚུལ་ང་ཚོ་གིས་ཅིག་འབད་བརྩོན་ཞུས་ནས་ཞུ་བཞིན་པ་དེ་འདྲ་ཡིན་ལ། ཐུགས་རྗེ་ཆེ། དུས་ཚོད་ད་ག་རྫོགས་སོང་། ང་ཚོ་གོང་ལ་བཅར་འདྲི་ཞུ་ས་དེ་ནས་རྒྱལ་བ་ཀརྨ་པའི་མཚུར་ཕུ་བླ་བྲང་གི་འགན་འཛིན་རྒྱལ་མཚན་བསོད་ནམས་ལགས་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། གཟའ་འཁོར་རྗེས་མའི་ང་ཚོའི་ལས་རིམ་གྱི་ནང་ལ་ཡང་མུ་མཐུད་ནས་ཨ་ནི་དུས་འཁོར་དབང་ཆེན་སྐོར་ལ་ཡང་ལས་རིམ་གོ་སྒྲིག་ཞུ་གི་ཡིན། དུས་འཁོར་དབང་ཆེན་གྱི་ཆོས་ཞུ་བ་མང་པོ་ཞིག་ལ་ཡང་དམིགས་བསལ་གྱི་བཅར་འདྲི་ཞུས་པ་གཅིག་དང་། ད་ག་ནང་བཞིན་དུས་འཁོར་དབང་ཆེན་རིང་ལ་ཡང་ད་གསུང་སྒྱུར་གྱི་མཐུན་རྐྱེན་གང་འདྲ་ཡོད་མེད་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་ཡ་ཡིན། གཟའ་འཁོར་རྗེས་མའི་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། མགོན་པོ་རྡོ་རྗེ་བདག་ཉིད་ཅན། སྐྱེ་རྒུ་དང་ནི་བྲལ་བ་ཅན། སློབ་མ་རྣམས་ལ་བརྩེ་ཕྱིར་དང་། ཁྱེད་རྣམས་ལ་ཡང་ཆོས་བཤད། དེ་ལ་བདག་གིས་བཅོམ་ལྡན་འདས། བཀའ་དྲིན་དང་ནི་བརྩེ་བར་རིགས། བདག་ལ་དགོངས་མཛོད་སངས་རྒྱས་ཀྱི། སྤྲོ་བའི་འཁོར་ལོ་ཆ་འདི་མཛོད། བྱང་ཆུབ་སེམས་དཔའ་དྲི་ནི་དང་། རྣམ་རྒྱལ་སྔགས་ཀྱི་ལྷ་རྣམས། མཆོག་སྦྱིན་རྡོ་རྗེ་འཆང་ཡོན་ཏན་ཡང་དག་རྫོགས་ཀྱི་ཁྱེད་ལ་འདུད། སྟོང་ཉིད་ལས་ཁྱེད་ལ་འདུད། སངས་རྒྱས་ཞིང་ཁྱེད་ལ་འདུད། སངས་རྒྱས་ཆོས་ཕུང་ཁྱེད་ལ་འདུད། སངས་རྒྱས་ཆོས་ལ་འདུད། སངས་རྒྱས་དགྱེས་པ་ཁྱེད་ལ་འདུད། སངས་རྒྱས་རོལ་ལ་འདུད། སངས་རྒྱས་གསུམ་པ་ཁྱེད་ལ་འདུད། སངས་རྒྱས་ཞལ་ལ་འདུད། སངས་རྒྱས་གསུང་ཁྱེད་ལ་འདུད། སངས་རྒྱས་ཐུགས་ལ་ཕྱག་འཚལ་བསྟོད། མེད་པ་ལས་ཁྱེད་ལ་འདུད། སངས་རྒྱས་འབྱུང་བ་ཁྱེད་ལ་འདུད། ནམ་མཁའ་ལས་ཉིད་ཁྱེད་ལ་འདུད། ཡེ་ཤེས་ལས་ཁྱེད་ལ་འདུད། སྒྱུ་འཕྲུལ་དྲ་བ་ཁྱེད་ལ་འདུད། སངས་རྒྱས་རོལ་ཁྱེད་ལ་འདུད། སངས་རྒྱས་ཐམས་ཅད་ཡེ་ཤེས་སྐུ་ཉིད་ཁྱེད་ལ་འདུད། སྟོང་ཉིད་ཉིད་བདག་ཉིད་ཅན། གསུང་རྒྱ་ཆེ་མེད་ཤེས་བྱ་འཇུག་པ་སྤང་བྱ་བ་ལ་བྱ་ཨ་ལི་ཀ་ལ་ཡིན། ཧུམ་པའི་གི་སུ་པ་པ་གི་ཧུམ་པའི་ཀྲུང་གོ་དུས་ཀྱི་འཁོར་ལོ་དེ་ལ་འདུད། ཞབས་ཀྱི་རྡོ་རྗེ་ནོར་བུ་དེ་དག་ཉི་མ་དང་ཉེ་བར་མཚུངས་པ་ཐུབ་པ་རིན་པོ་ཆེ་ལ། རྟག་ཏུ་མི་ཕྱེད་དབྱེར་མེད་བདེ་བའི་སྐུ་གྱུར་པ། འཇིག་རྟེན་གསུམ་གྱི་མཆོད་པའི་ཚོགས་ལ་མཆོད་པར་འདུད། རྣམ་པར་དཔྱད་ཀྱང་རྣམ་མེད་བཅོམ་ལྡན་འདས་མ། ཤེས་རབ་མ་སྟེ་དེ་ཡི་རྒྱུ། སྐྱེ་འཆི་སྤངས་པའི་སྒྱུ་མའི་བདེ་བ་དང་ལྡན། བདེ་བ་ལ་སོགས་བདེ་བ་མ། སངས་རྒྱས་རྣམས་ཀྱི་དགྱེས་མཛད་སྐུ་གསུང་ཐུགས་དང་དེ་བཞིན་དུས་གསུམ་ཡང་དག་རིག། ཀུན་གྱི་མཆོག་གྱུར་དང་པོ་སངས་རྒྱས། བཅོམ་ལྡན་གཉིས་མེད་དེ་ཉིད་ལ་ཕྱག་འཚལ། སངས་རྒྱས་སེང་གེའི་སྒྲས་བརྗོད་རྡོ་རྗེ་རྣལ་འབྱོར་རྣམ་པར་དག་པ། སྲིད་པ་གསུམ་གྱི་དེ་ཉིད་གཅིག་པུ་སྐུ་ཡི་རབ་ཏུ་དབྱེ་བས་རྣམ་པར་དཔྱོད་བྲལ་སྲིད་མེད་སྲིད་པ་ནས། ཤེས་དང་ཤེས་བྱ་ཆོས་ཀྱི་རྒྱལ་བ་མཆོག་གི་དམ་ཚིག་ཡན་ལག་རྣམ་པ་12ཀྱི། བདེན་དོན་བྱང་ཆུབ་སེམས་ནི་རྒྱལ་བའི་རྡོ་རྗེ་ཚིག་གི་དུས་ཀྱི་འཁོར་ལོ་ལ་ཕྱག་འཚལ། ཀུན་མཁྱེན་ཡེ་ཤེས་སྐུ་ནི་རྒྱལ་བའི་བདག་པོ། ལྷན་ཅིག་སྐྱེས་དང་བདེ་ཆེན་ཆོས་ཀྱི་སྐུ། ལོངས་སྤྱོད་རྫོགས་དང་སྤྲུལ་པའི་སྐུ་དང་ཉིད་ཀྱི་སྐུ་དང་པདྨའི་འདབ་མ་རྒྱས་པའི། པོ་ལས་སྐྱེས་སྨིག་རྒྱུ་མ་མོ་དམར་སེར་དཀར་དང་སྔོ་བའི་ཞེས་བྱ།